མ་འོངས་པར་བོད་པའི་རིག་གཞུང་གི་ཁྱད་ཆོས་ལྡན་པའི་ན་གཞོན་སྤུས་དག་པོ་གསོ་སྐྱོང་གནང་གལ་ཆེ་བའི་སྐོར་ལ། སྐྱབས་རྗེ་ཀུན་བདེ་གླིང་སྟག་ཚང་དགེ་སྤྲུལ་མཆོག་གིས་ཧུན་སུར་རབ་རྒྱས་གླིང་རྒྱུད་སྨད་གྲྭ་ཚང་དུ་དད་ལྡན་ཆོས་ཞུ་བ་སེར་སྐྱ་མང་ཚོགས་ལ་སྒྲོལ་དཀར་གྱི་ཚེ་དབང་སྩལ་གནང་མཛད་སྐབས་གསུངས་གནང་ཡོད་པ་རེད། མ་འོངས་པ་ད་བཙན་བྱོལ་ནང་ལོགས་ལ་ལོ་10་ལྷག་ཟེར་གྱི་རེད། ལོ་50་ལྷག་ཟེར་གྱི་རེད། ལོ་100་ལྷག་ཟེར་གྱི་རེད། དེ་ཡིན་དུས་ང་ཚོ་མ་འོངས་པ་ལ་ཡང་དགོངས་པ་བཞེས། ད་མ་འོངས་པ་དགོངས་པ་བཞེས་ཟེར་དུས་གཙོ་བོ་ང་རང་ཚོའི་མི་རབས་གཞོན་པ་ཚོ་གསོ་སྐྱོང་ཡག་པོ་ཞིག་དགོས་ཡ་ཧ་ལས་པའི་གལ་ཆེན་པོ་རེད། མི་རབས་གཞོན་པ་ཚོ་གསོ་སྐྱོང་བྱེད་སྟངས་དེ་མི་རབས་གཞོན་པ་ཚོ་ལ་ཡ་ད་ཅིག་དེ་བ་སློབ་གྲྭ་ལ་ཡག་པོ་བཏང་ཐུབ་ཞིག་དང་ད་ནང་བཞིན་ལྟོ་གོས་འཛོམས་པོ་བཟོ་ཐུབ་པ་གཅིག་པོ་མ་རེད། མི་རབས་གཞོན་པ་ཚོ་ཅིག་དེང་དུས་ཀྱི་སློབ་སྦྱོང་ཡོད་པ་དང་ཨ་ཅག་ཅིག་དེའི་སྟེང་ལ་ཡང་ང་རང་ཚོ་ཐུན་མོང་མ་ཡིན་པའི་སྐད། རིག་གཞུང་། གོམས་གཤིས། རེད་བ། བཟང་པོའི་ཡོན་ཏན་དེ་ཚོ་བརྗེད་ཐབས་ཡོད་པ་བྱེད། མ་འོངས་པའི་སོན་རྩ་ཚོ་ལ་ཡང་བསམ་བློའི་ནང་ལོགས་ལ་ཡང་ཅིག་བོད་ཟེར་ཡ་དེ་དངོས་གནས་ཀྱི་ལྗིད་ཁོག་ཡོད་པ། ཅིག་སོ་སོ་ཡིན་ན་ཡང་བོད་པ་ཡིན་ཟེར་ཏེ་སྤོབས་པ་ཡོད་པ་ཞིག་ཐོག་ནས་སོ་སོ་ཡིན་ན་ཡང་ཅིག་བོད་པའི་རིག་གཞུང་དེ་ཚོ་ཅིག་བྱེད་འཛིན་སྐྱོང་བྱེད་བསམ་པའི་ཅིག་གཞོན་སྐྱེས་དངོས་གནས་ཀྱི་སྤུས་དག་པོ་ཅིག་གསོ་སྐྱོང་དགོས་ཡ་ཧ་ལས་པའི་གལ་ཆེན་པོ་རེད། ད་ཐེངས་ཆོ་འཕྲུལ་ཟླ་བའི་བོད་ཚེས་15་ཉིན་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་ས་གནས་འགོ་འཛིན་ལས་ཁུངས་དང་ས་གནས་ཀྱི་ནང་ཆོས་གོ་སྒྲིག་ཚོགས་ཆུང་ཐུན་མོང་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། ཀུན་བདེ་གླིང་སྟག་ཚང་དགེ་སྤྲུལ་མཆོག་ནས་རབ་རྒྱས་གླིང་གཞིས་ཁོངས་ཀྱི་བོད་མི་སེར་སྐྱ་མི་མང་དང་དེ་བཞིན་ཕྱོགས་མཐའ་སྦེལ་ཀོབ་དང་ཀོ་ལི་གྷལ་གཞིས་ཁོངས་བཅས་ནས་ཆེད་བཅར་ཞུས་པའི་བོད་མི་རྣམས་ལ་སྒྲོལ་དཀར་གྱི་ཚེ་དབང་སྩལ་གནང་མཛད་སྐབས་གསུངས་གནང་བ་བཞིན་པ་དང་། སྐབས་དེར་རིན་པོ་ཆེ་མཆོག་ནས་རྒྱ་ནག་འཛམ་གླིང་ནང་མི་འབོར་དང་དཔལ་འབྱོར་དེ་བཞིན་དམག་དོན་སོགས་གང་ཅིའི་སྟོབས་ཆེན་རྒྱལ་ཁབ་ཞིག་ཆགས་ཡོད་དུས། བོད་ཀྱི་གནས་སྟངས་གཉན་འཕྲང་ཅན་གྱི་དུས་སྐབས་དེར་བོད་མི་ཚོ་རིག་པ་བསྒྲིམས་ཏེ། མ་འོངས་བོད་རིགས་ན་གཞོན་ཚོ་འགན་འཁུར་ལྡན་པ་ཞིག་བཟོ་དགོས་པ་དང་། ལྷག་པར་དུ་འཛམ་གླིང་སྤྱིའི་གཅེས་ནོར་ནང་པ་སངས་རྒྱས་པའི་ཆོས་དེ་ཚང་ལ་མ་ནོར་བ་སྟོན་པའི་བོད་པའི་སྐད་ཡིག་དེ་བདག་གཅེས་རྒྱུན་འཛིན་བྱ་རྒྱུ་གལ་ཆེན་པོ་ཡིན་པའི་སྐོར་གསུངས་གནང་ཡོད་པ་རེད། ད་སྐད་ཡིག་ནང་ལ་དབྱིན་ཇི་དང་རྒྱ་སྐད་དང་དེ་འདྲ་མང་པོ་ཡོད་རེད། ད་དབྱིན་ཇི་དང་རྒྱ་སྐད་དང་དེ་ལ་སོགས་པའི་སྐད་གཞན་དག་ནང་ལོགས་ནས་སངས་རྒྱས་པའི་ཆོས་འདི་འགྲེལ་བཤད་ཡོངས་སུ་རྫོགས་པ་གོ་བ་ཡོངས་སུ་རྫོགས་པ་ཞིག་ཡོང་གི་ཡོད་རེད། ཡོང་གི་ཡོད་མ་རེད། དེ་ཡིན་དུས་སངས་རྒྱས་ཀྱི་ཆོས་ལ་ཡང་འགྲེལ་བཤད་རྒྱབ་པ་ལ་ཡང་བོད་པའི་སྐད་ཡིག་ལ་ད་ལྟའི་དུས་ལ་ལྷག་པ་ཞིག་མེད་པ་རེད། དེ་ཡིན་དུས་དེ་ང་ཚོའི་མི་རིགས་དེ་གི་སྐད་ཡིག་ཡིན་པའི་ཆ་ནས་ང་ཚོས་བདག་པོ་རྒྱབ་དགོས་པ་ཨ་ཅང་ཅང་དེ་ལས་ལྷག་པ། འཛམ་གླིང་འདིའི་སྟེང་གི་ཁྱད་ནོར་ཟེར་ནའང་འདྲ། འཛམ་གླིང་འདིའི་སྟེང་གི་ནོར་བུ་འདྲ་བོ་སངས་རྒྱས་ཀྱི་ཆོས་འདི་ང་ཚོའི་སྐད་ཡིག་འདི་བདག་པོ་རྒྱབ་དགོས་རེད། དེ་ཡིན་དུས་འཛམ་གླིང་སྤྱི་ལ་བསམ་བློ་བཏང་ནའང་འདྲ། ང་ཚོ་གཅིག་གི་བོད་མི་རིགས་གཅིག་གི་བསམ་བློ་བཏང་པ་ཡིན་ནའང་ང་ཚོའི་སྐད་ཡིག་འདི་དངོས་གནས་གལ་ཆེན་པོ་རེད། ད་ང་ཚོ་སྐད་ཡིག་བདག་པོ་རྒྱབ་པ་ལ་སྐད་ཡིག་གལ་ཆེན་པོ་རེད་ད་ཟེར་ནས་ལས་འགུལ་རང་སྤེལ། མ་གཏམ་བཤད་གནང་ཡས་དེ་གཏམ་བཤད་རང་གནང་། ཨ་ནི་འདི་ཙམ་གྱིས་སྐད་ཡིག་བདག་པོ་རྒྱབ་ཐུབ་ཡ་ཕུན་སུམ་ཚོགས་པོ་རྒྱབ་ཐུབ་ཡ་དེ་ཆ་ཚང་བ་ཁག་པོ་ཞེ་དྲག་འདུག་ད་ག་རེ་དགོས་པ་རེད་ཟེར་བ་ཡིན་ན་སྐད་ཡིག་བདག་པོ་རྒྱབ་ཟེར་དུས་ཚང་མས་སྐད་ཡིག་འདི་ལ་ཡ་ཆེ་མཐོང་བཞག་རིན་ཐང་ཅིག་ལྟ་བའི་ཐོག་ནས་བེད་སྤྱོད་བྱེད་དགོས་ཀྱི་ཡོད་རེད། བེད་སྤྱོད་མ་བྱས་ན་སྐད་ཡིག་ཉམས་ཡ་ཐག་ཆོད་རེད། གཞན་ཡང་སྐབས་དེར་རིན་པོ་ཆེ་མཆོག་གིས་གཞིས་ལུས་བོད་མི་ཚོའི་རེ་བ་བཅོལ་བ་ལྟར། བཙན་བྱོལ་ནང་ཡོད་པའི་བོད་མི་ཚོར་འགན་འཁྲི་ཆེན་པོ་ཡོད་པ་དེ་མ་བརྗེད་པར། ཆོལ་གསུམ་བོད་མི་ཚོ་རྡོག་རྩ་གཅིག་སྒྲིལ་དགོས་རྒྱུ་གལ་ཆེན་པོ་ཡིན་པའི་ལམ་སྟོན་གནང་ཡོད་པ་རེད། བོད་པའི་རིག་གཞུང་ཐ་ན་ཅིག་བོད་རང་བཙན་ཡིན་ཅི་ཡིན་ཟེར་ཡ་དེ་ཆབ་སྲིད་སྐད་ཆ་བཤད་ན་ད་ཨ་ཅང་ཅང་ཅིག་བོད་པའི་སྐད་ཡིག་དང་བོད་པའི་ཆོས་དང་དེ་ཚོའི་ཐོག་ལ་ཅིག་ལས་འགུལ་སྤེལ་མཁན་མང་པོ་ཅིག་བཅུག་འདུག་བཙོན་ཁང་བཅུག་འདུག་ཁ་ཤས་གར་སོང་ཆ་མེད་ཅན་བསད་བཞག་པ་རེད་བ། དེ་འདྲའི་འདྲ་བོ་གནས་སྟངས་རེད། དེ་ཡིན་དུས་ང་ཚོ་རང་དབང་ལུང་པ་ནང་ལ་ད་ཡོད་པ་ཚོ་ལ་དངོས་གནས་ཀྱི་ད་བོད་ནང་ལ་ཡོད་པ་ཚོ་གི་ཅིག་ཚབ་ཅིག་གནང་ཐུབ་ནས། བོད་ནང་ཡོད་པ་ཚོ་གི་རེད་བ། ཁོ་ཚོའི་དཀའ་ངལ་དེ་ང་ཚོ་ཚོར་ཐུབ་པའི་ཐོག་ནས་ཧུར་ཐག་པ་དང་གནང་ཡ་ཅིག་དང་ང་ཚོ་འཆམ་མཐུན་གནང་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་དོ། དཔེ་གལ་ཆེན་པོ་རེད། ཅིག་ང་ཚོ་ཅིག་ཆོལ་ཁ་གསུམ་ད་མདོ་སྟོད་མདོ་སྨད་དབུས་གཙང་ཡིན་ནའི་འདྲ། ད་ག་ནང་བཞིན་གྱི་ཆབ་སྲིད་ཀྱི་ཐོག་ནས་ཅིག་རང་བཙན་རྩོད་མཁན་རེད། དབུ་མའི་ལམ་ཅིག་རེད་ཟེར་དེ་འདྲའི་ཡི་ཁྱོན་མེད་པ་ཞིག་སེམས་ཀྱི་ནང་ཅིག་བོད་པ་ཟེར་ཡི་འདུ་ཤེས་གཙོ་བོ་བཞག་ང་ཚོ་ཅིག་མཐུན་པོ་གནང་དགོས་དེ་གལ་ཆེན་པོ་ཞེ་པོ་རེད། དེ་མིན་རིན་པོ་ཆེ་མཆོག་གིས་མགོན་པོ་ཀླུ་སྒྲུབ་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་ལུང་འདྲེན་གྱིས་མི་ཚེ་དོན་ལྡན་གྱི་མི་བཟང་པོ་ཞིག་དགོས་པ་སོགས་ཀྱི་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། འདི་ལོ་འདས་པའི་ལོ་གཉིས་ཀྱི་ནང་ཏོག་དབྱིབས་ནད་ཡམས་ཀྱིས་མི་མང་འདུ་འཛོམས་མི་ཆོག་པ་དང་མི་འདྲ་བར། ནད་ཡམས་ཀྱི་དཀའ་ངལ་དེ་ཕྲན་བུ་ཞི་འཇམ་ཕྱིན་པའི་རྒྱུ་མཚན་གྱིས་རྒྱ་གར་ལྷོ་ཕྱོགས་ཁུལ་དུ་ཆོ་འཕྲུལ་སྨོན་ལམ་དང་འབྲེལ་བའི་རིས་མེད་ཆོས་སྡེ་ཁག་གི་ནང་ཆོས་ཕྱོགས་དང་འབྲེལ་བའི་གནང་སྒོ་ཁག་དང་དེ་བཞིན་མང་ཚོགས་རྣམས་མཆོད་མཇལ་དུ་བསྐྱོད་ཆོག་པ་སོགས། རྣམ་ཀུན་དང་རྣམ་དཀར་དགེ་བའི་ལས་ལ་འབད་འབུངས་གནང་སྟེ་ཏོག་དབྱིབས་ནད་ཡམས་སྔོན་འགོག་གི་བྱ་གཞག་ཁག་ཚུལ་མཐུན་ལག་བསྟར་དགོས་པ་ལས་དེ་མིན་ནད་ཡམས་ཀྱི་རྐྱེན་པས་ དམ་དྲག་བཀག་སྡོམ་སོགས་གང་ཡང་མེད་པ་རེད་འདུག་གོང་ཞུས་གནས་ཚུལ་དང་འབྲེལ་བའི་བརྙན་པར་དེ་འདི་ག་རླུང་འཕྲིན་ཁང་ལ་རྒྱུད་སྨད་གྲྭ་ཚང་གི་སྐུ་ཞབས་བསྟན་འཛིན་ནོར་རྒྱས་ལགས་ཀྱིས་མཐུན་འགྱུར་གནང་བ་ཞིག་ཡིན་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།